ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་འོས་བསྡུ་སྔ་ས་ནས་འཚོགས་བཞིན་པའི་སྐབས་སུ། ཉེ་ཆར་གཟའ་སྤེན་པར་སྲིད་འཛིན་གཞོན་པ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་ཀྱིས་གསར་འགོད་པའི་མདུན་ལ། ཁ་གཏད་འོས་མི་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་སྐྱོན་བརྗོད་ཤུགས་ཆེ་རུ་བཏང་འདུག། Donald Trump has ཌོ་ནལ་ཊམ་གྱིས་རང་ཉིད་མི་བརྟན་པོ་མེད་པ་དང་བདེ་ཐང་མེད་པར་ཁུངས་སྐྱེལ་ཤུགས་ཆེ་རུ་བྱེད་བཞིན་ཡོད་རེད་ཅེས་གསུངས། ལྕམ་ཧེ་རིས་ཀྱིས་ཊམ་སྐོར་ལ་འགྲེལ་བརྗོད་ཡང་ནས་ཡང་དུ་གནང་ཡོད། གང་ཡིན་ཟེར་ན། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཡིས་Fox News གསར་ཁང་གི་སྤྱི་ཟླ་10པའི་ཚེས་13ཉིན་མོའི་བཅར་འདྲིའི་སྐབས་སུ། འགྲེལ་བརྗོད་རྙོག་དྲ་ཚ་པོ་ཞིག་གནང་ཡོད། སྐུ་ཞབས་ཊམ་ལ་རང་ཉིད་ལ་མི་བརྩི་མཁན་གྱི་གཞུང་ཞབས་མི་སྣ་རྣམས་ལ་ག་འདྲ་བྱེད་རྒྱུ་ཡིན་པའི་དྲི་བར་ཁོང་གི་ལན་ལ། ང་ཚོར་ཕྱི་ལ་དགྲ་བོ་ཡོད་རེད་ལ། ནང་དུའང་དགྲ་བོ་ཡོད་རེད། མ་ཟད་ཁོང་གིས་མི་ཁ་ཤས་ནི་སེམས་ཁམས་མི་བདེ་བ་དང་གཡོན་ཕྱོགས་ཐལ་སྤྱོད་པ་སྨྱོན་པ་ཡོད་པ་རྣམས་ལས་སླ་པོའི་སྒོ་ནས་འདུལ་རྒྱུ་ཡོད། དགོས་གལ་བྱུང་ན་རྒྱལ་ཡོངས་སྲུང་དམག་ཡང་ན་དངོས་གནས་དགོས་མཁོ་ཡོད་ན་དམག་མི་གཏོང་རྒྱུ་ཡོད་རེད་ཅེས་གསུངས་འདུག། རྗེས་སུ་སྐུ་ཞབས་ཊམ་གྱིས་གསལ་བཤད་ནང་དེ་ནི་དམངས་གཙོ་ཚོགས་པའི་ཁ་གཏད་འོས་མི་ཚོར་དམིགས་པ་ཡིན། འོན་ཀྱང་ནང་དོན་དེ་བསྐྱར་དུ་Wall Street Journal གསར་ཁང་གི་སྤྱི་ཟླ་10པའི་ཚེས་16ཉིན་མོའི་བཅར་འདྲིར་གསུངས་ཡོད་པ་རེད། ནིའུ་ཧེམ་ཤ་ཡར་གྱི་སྤྱི་ཁྱབ་ཁྲིས་སུ་ནུ་ནུ་ལ་ABC གསར་ཁང་གི་ཉེ་ཆར་བཅར་འདྲིའི་ལས་རིམ་ཐོག་ལ་ཊམ་གྱི་འགྲེལ་བརྗོད་སྐོར་ལ་བསམ་ཚུལ་སྐད་ཆ་དྲིས་འདུག། Nobody likes that type of stuff and that type དེ་འདྲའི་བཀའ་མོལ་གཏོང་བཤད་ལ་མི་སུ་གང་གིས་དགའ་པོ་བྱེད་ཀྱི་མེད་པ་རེད། ངའི་བསམ་ཚུལ་ལ་ཁོང་གིས་སྡང་པོ་བྱེད་རྒྱུ་མ་རེད་ལ། དེ་ཚོ་མཚོན་ཆ་ལྟ་བུ་བེད་སྤྱོད་གཏོང་རྒྱུ་མ་རེད། ལས་ཡུན་དང་པོར་གནང་མེད་རེད་ལ། ཐེངས་འདིར་ཡང་ཁོང་གིས་གནང་མདོག་ཁ་པོ་མ་རེད་ཅེས་གསུངས་འདུག། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་གཏམ་བཤད་ཚོར་ཤུགས་ཆེ་རུ་གནང་བཞིན་པ་དེས་འོས་ཤོག་ཐོབ་རྒྱུར་ཕན་ཐོགས་ཡོང་རྒྱུའི་ངེས་པ་མེད་རེད་ཅེས་ཆབ་སྲིད་དབྱེ་ཞིབ་པ་ཤེ་ནན་ཨོ་བྷ་རན་གྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ཡོད། I think it has the potential. འདི་ནི་དཀའ་ངལ་ཅན་ཆགས་སྲིད་པ་རེད་དྲན་གྱི་ཡོད། གལ་སྲིད་ཁྱེད་རང་གིས་ས་མཚམས་བརྒལ་ནས་བཀའ་མོལ་གནང་ན་དཀྱིལ་ལ་ཡོད་པའི་མི་རྣམས་རྣམ་རྟོག་ལངས་སྲིད། མི་མང་ཁག་ཅིག་ནས་སོ་སོའི་ནང་ལ་བསྡད་ནས་ལྷོད་ལྷོད་བྱེད་པ་ལས་ཆབ་སྲིད་ཀྱི་བརྒྱུད་རིམ་ཆ་ཚང་ལ་ཞེན་པ་ལོག་ནས་བསྡད་ཡོད་ཀྱི་རེད་དྲན་གྱི་ཡོད་ཅེས་བརྗོད་འདུག། ཨོ་བྷ་རན་གྱིས་འགྲན་བསྡུར་སླེབས་ལ་ཉེ་བའི་དུས་འདིར་ཐག་གཅོད་གསལ་པོ་མེད་པའི་འོས་འཕེན་པ་འགའ་རེ་ཡོད་རེད། འོན་ཀྱང་ཁོང་ཚོའི་འོས་ཐོབ་པ་ལ་ཕྱོགས་གཉིས་ཀས་བློས་གཏོང་བྱེད་མདོག་ཁ་པོ་མ་རེད་ཅེས་བརྗོད་འདུག། སྐུ་ཞབས་ཊམ་གྱིས་བདུན་ཕྲག་འདིར་བྱང་ཁེ་རོ་ལའི་ན་དང་ཇོར་ཇི་ཡ། ནེ་ཝ་ཌ་བཅས་ལ་འོས་བསྡུའི་དྲིལ་བསྒྲགས་ལ་ཕེབས་འཆར་ཡོད་པ་རེད། གཟའ་ཉི་མ་རང་ལོ་60འཁོར་བ་ལྕམ་ཧེ་རིས་ཀྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཟུར་པ་ལིས་ཆི་ནེ་དང་མཉམ་དུ་ཕེན་སིལ་ཝེ་ནི་ཡ་དང་ཝིས་ཀོན་སིན། མི་ཤི་གན་བཅས་ལ་གླེང་མོལ་གནང་འཆར་ཡོད་པ་ནི། འོས་བསྡུའི་རྒྱལ་ཕམ་ལ་གནད་འགག་ཐུག་སའི་མངའ་སྡེའི་འོས་འཕེན་པའི་བློ་འགུག་ཆེད་རེད་ཅེས་དྲིལ་བསྒྲགས་གསར་འགྱུར་ལམ་སྟོན་ནང་བཀོད་ཡོད་པ་རེད། Veronica Balderas Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། There are many who know it is wrong.